འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་འདི་ག་ལ་ཡིན་རོ། ག་ལ་ཡིན་རེད། ད་ཆུ་བཟང་95་ཡ། ཆུ་བཟང་95་ད་འཕྲིན་ལས་ཁོ་རང་གཉིས་ད་ད་ལྟ་དགའ་རོགས་གསར་པ་རེད་དོ། དགའ་རོགས་གཉིས་ཆ་ད་ཕར་ཚུར་ད་བརྩེ་བ་ཆེན་པོ་འདུག་ཆགས། ཨ་ནི་ཕར་ཚུར་མཉམ་དུ་བསྡད་བསྡད་འདུག་ཨ་ནི་འདི་ལབ་དགོས་དྲན་སོང་པ་དེ་ལ། ད་འདི་ག་ལ་ངས་སྐད་ཆ་མ་བཤད་དགོས་དྲན་སོང་ར། ཡིན་ནའི་ག་ལ་ཡིན་རེད། ང་ལ་དེ་ག་ལ་ཡིན་རེད། ཨིན་སི་ཊ་གྷ་རམ་ནང་ལ་དེ་ང་ལ་ཡིག་ལན་མང་པོ་སླེབས་འདུག་ར། ཨ་ནི་ཨེ་འདྲ་འདུག་ལབ་ཀྱི་འདུག་ག་ལ་ཡིན་རེད། ཁྱོད་རང་གི་སྔོན་མ་བུ་མོ་དེ་ཁྱོད་རང་གི་ཡུ་ཊུབ་ནང་ཁྱོད་རང་གིས་ཁྱེར་སླེབས་སོང་ཨ་ལ། ཡང་ཁྱོད་རང་གིས་མོ་ལ་སབ་སི་ཀ་རབ་བྱེད་སབ་སི་ཀ་རབ་བྱེད་ལབ་འདུག་ར། ཨ་ནི་ད་ད་ལྟ་ད་ཆུ་བཟང་དང་ཁོ་རང་གཉིས་དགའ་བོ་རེད་ཤག་ཨ་ནི་ག་རེ་ཁྱོད་རང་ཚོ་ཕ་ཚང་མ་དེ་ཁ་ལོར་ད་གྲོས་བྱེད་བྱེད་ཡ། ང་ཚོ་པབ་ལིག་ལ་མགོ་སྐོར་གཡོག་གི་ཡོད་ཡ་ལབ་ནས་ཡ། ཨ་ནི་དང་པོ་ཉིད་ལ་ང་རླུང་ལངས་སོང་ཡ། ག་རེ་ག་རེ་ལབ་དགོས་དྲན་སོང་ར་ངེད་ཀྱིས་ཡ། པབ་ལིག་ལ་མགོ་སྐོར་གཡོག་འགྲོ། ངས་ཁོ་ལ་ད་དང་པོ་ཉིད་ལ་ད་ངེད་ཀྱིས་ང་ལ་ཨོ་ཕེན་ཆགས་སོང་ཨ། རྗེས་ལ་བསམ་བློ་བཏང་དུས་དངོས་གནས་ཡང་བདེན་པ་འདྲ་ཅིག་རེད་ཟེར་བ། ག་རེ་བྱས་ལབ་ན། ང་འདི་ལབ་འདོད་བྱུང་སོང་ཡ། ཆུ་བཟང་དང་འཕྲིན་ལས་ཁོ་རང་གཉིས་ཐུག་འདུག་ཁྱོད་རང་ཚོ་ཚང་མ་འགྲོ། ང་རང་ཡང་བེད་ཁོ་རང་ཤོག་ཆགས་སོང་ཡ། ང་དང་པོ་ཐུག་དུས་གུས་བམ་ཁོ་རང་སོང་ཡ། ཨ་ནི་ཕེར་པི་ལེ་ལས་བྱ་ཨ་ནི་རུ་དྲན་སོང་ཡ། ཕེར་པི་ལེ་ག་ཅི་ལབ་ཡོད་ལབ་ན། དྲང་པོ་ཤོད་ར། འཇིག་རྟེན་འདི་ཨོལ་རེ་ཌི་འདི་མི་ཚང་མ་ཇ་ཇི་ཚ་བོ་འདྲ་ཆགས། ད་ཡག་སྡུག་འདྲ་ཡོད་མ་རེད། ད་མི་ཚང་མ་སོ་སོ་ཟེར་ད་ར། ཚང་མ་པོ་ཟི་ཊིབ་ཝེ་ལ་ལྟ་ཐུབ་ན་ཚང་མ་པོ་ཟི་ཊིབ་མཐོང་གི་རེད་ཡ། ནེ་གེ་ཊིབ་ཝེ་ལ་ལྟ་བསྡད་ན་ཡ། མི་གཅིག་གིས་ཡག་པོ་བྱེད་ཀྱི་ཡོད་ན་སྡུག་ཅག་རང་མཐོང་བསྡད་རེད། ད་འདི་ལ་འགྱུར་བ་བཏང་ཐུབ་མ་རེད་ཡ། འདི་སྒང་ད་ཆུ་བཟང་ད་ལྟ་དགའ་བོ་གསར་པ་མཐོང་དུས། ཁོ་རང་གཉིས་མཐོང་དུས་ད་དགའ་བོ་གསར་པ་མི་གཞན་པ་འདྲ་ཡིན་ན་སྐད་ཆ་ལོགས་ཀ་རོ། འཕྲིན་ལས། འཕྲིན་ལས་མཐོང་དུས་ང་རང་ཡང་ཧང་སངས། དྲང་པོ་ཤོད། ཁྱོད་རང་ཚོ་གཅིག་པ་གཅིག་རྐྱང་ང་ལ་ཡང་ཤོག་རག་སོང་ལས་ར། ཤོག་ཁ་ཤུགས་ཆེན་པོ་ཅིག་ཡོད། ཞེད་སྣང་ཚ་ཤོས་དེ་རག་སོང་ཡ། ང་ད་གད་མོ་བོར་ཤོར་སོང་ར། ཨ་ནི་ངས་ཕེར་པི་ལེ་ལས་བྱུང་། ང་རང་གི་ཁ་ལ་འདི་རིལ་སོགས་དང་པོ་ཉིད་ལ་ཡ་ཊི་བེ་ཊན་བིག་བོས་ལབ་ཅིག་འདུག་ཡ། གདོང་པ་མེད་རྒྱུ་ཅིག་གི་ཁོ་གི་འདི་རིལ་སི་ང་ལ་མི་ཅིག་བཏང་སོང་། ང་ལ་ང་རང་ངོ་ཤེས་པ་ཅིག་གིས་བཏང་སོང་ར། Oh my God ལབ་བྲིས། ག་རེ་རེད་ཟེར་ཅིག་སྔོ་བ་བྱས་ར། ཨ་ནི་ཁོ་རང་གཉིས་འདི་རེད་ཟེར། ངས་དང་པོ་ད་དུང་འདི་འདྲ་མཐོང་སོང་། AI ཡོད། AI ཇེ་ནེ་རེ་ཊེཌ་གི་བི་ཌི་ཡོ་འདྲ་ཞིག་མཐོང་སོང་ར། ཡིད་ཆེས་མ་སོང་། Oh my God དཔེ་ཚ་བོ་བཟོས་ཟེར་དྲན་བྱུང་། ང་ཚོ་བོད་པ་ནང་ལོགས་ལ་ཊེ་ལེན་ཊི་འདི་འདྲ། ཊི་བེ་ཊན་བིག་བོས་ལ་ངས་འདི་བྱས་བྱུང་། བསྟོད་པ་བྱས་བྱུང་། ཕེར་པི་ལེ་ལས་བྱུང་། དཔེ་ཡག་པོ་དངོས་གནས་ཁོ་རང་ད་ཡག་པོ་རེད། ཨ་ནི་གཅིག་ག་ལ་ང་ག་རེ་བྱས་ལབ་ན་ཡོད། ད་ཀྱེ་ང་ཚོ་གདོང་པ་འདྲ་བེད་སྤྱོད་བྱེད་རོགས། ག་རེ་བཟོས་བཟོས་རེད་དོ་དྲན་བྱུང་། རི་ཡ་ལི་སི་ཊིག་དཔེ་ཚ་བོ་བཟོས་ཤག་ཡ། མི་དེས་མི་རྒན་པ་འདྲ་ཡིན་ན་ད་ལམ་སང་མགོ་སྐོར་ཐེབས་ས་རེད་དྲན་བྱུང་ཡ། བྱས་ལ་ད་དུས་བསམ་པ་ལ་ད་ངས་ལམ་སང་འོ་ར། འདི་དྲན་སོང་། འཕྲིན་ལས། འཕྲིན་ལས་སྔོན་མ་ངེད་ཀྱི་བརྙན་ཐུང་ནང་བཟོས་ར། མོ་གིས་ངའི་སྒང་ལ་སྐད་ཆ་བཤད། ཨ་ནི་ངེད་ཀྱིས་མོ་སྒང་ལ་སྐད་ཆ་བཤད་ཆེད་དུ་མོ་ཁེ་ན་ཌ་ལ་བསྡད་ཀྱི་འདུག་ཁེ་ན་ཌ་བསྡད་ཀྱི་འདུག་ཨ་ནི་ག་རེ་ཟེར། མོ་གིས་ང་གཉིས་དང་པོ་ཉིད་ལ་ངོ་ཤེས་ཀྱི་མ་རེད། ད་མོ་སུ་ཡིན་མིན། མོ་ངའི་སྒང་ལ་ཨ་ནི་བིག་བོས་གི་མོ་རང་ཆོབ་ཚ་བོ་འདུག་ཨ་འདྲ་འདྲ་བཟོས་ཆེད་དུ། ཨ་ནི་བུ་ཡ་རབས་བིག་བོས་ལ་སླེབས་ན་ཡག་པོ་འདུག་འདྲ་འདྲ་ལབ་དུས། ཨ་ནི་ང་མཐོང་ར། ང་རང་ཀོན་ཊེན་མེད་ནས་ད་མོ་ངའི་མིང་བེད་སྤྱོད་བྱེད་ར། ང་གཅིག་པོ་གཅིག་གིས་ཕར་འདི་བྱས་བྱས་བེད་སྤྱོད་བྱས་བྱས་ཨ་འདྲ་འདྲ་ཆགས། ད་བེད་སྤྱོད་ལབ་ན་ཡང་ཞེད་སྣང་ཚ་ཐོག་མཐོང་གི་རེད་ཡ། མི་དེ་ཚོ་སྙིང་རྗེ། ད་ཨེ་འདྲ་རེད། ད་འགྲོ་སྟངས་ད་འདི་ཡ་ཀོན་ཊེན་ཁི་རི་ཨེ་ཊར་ཚང་མ་གི་འགྲོ་སྟངས་ད་མཚམས་མཚམས་ད་ཀེ་རི་མི་ན་ཊི་གི་བི་བི་གི་ཝའིན་སི་ལབ་འགྲོ། ད་ཨ་ཤིཤ་ཆན་ཆི་ལ་ནི་ལ་ཚང་མ་ཕར་ཚུར་ད་ཡུ་སི་བྱེད་ཀྱི་ཡོད་རེད། ད་ཡུ་སི་ལབ་ད་རོགས་པ་ཕར་ཚུར་རོགས་པ་བྱེད་རེས་བྱེད་ཀྱི་ཡོད་རེད། ད་ཨེ་འདྲ་འདྲ་གཅིག་པ་གཅིག་རྐྱང་ངེད་ཀྱི་ཨ་ནི་འཕྲིན་ལས་ཀྱི། འཕྲིན་ལས་ཀྱིས་ང་ལ་ཅིག་འདི་མིང་དེ་ག་རེ་ཟེར། མིང་འབོད་དེ་ངས་གཅིག་པ་གཅིག་གིས་མོ་ལ་འདི་བྱེད། ཨ་ནི་བྱེད་བྱེད་ཕར་ཚུར་ཀོན་ཊེན་ཆགས་རེད་ཡ། ཨ་ནི་ངེད་ཀྱིས་མོ་ལ་ལྟ་དུས་མོ་བརྙན་ཐུང་བཟོ་མཁན་གསར་པ་རེད། གསར་པ་ཅིག་རེད་ཤག་ཁེ་ན་ཌ་ནས་རེད་ཤག་ཨ་ནི་སྙིང་རྗེ། ཚོགས་ཞུགས་པ་དགོས་ར། ད་ཡུ་ཊུབ་ནང་སུ་སླེབས་ཚར་ན་ཡ། ཚོགས་ཞུགས་པ་ཉུང་མཐའ་ལ་1000་ད་ཡིན་གཅིག་མིན་གཅིག་དགོས་ར་ཡ། འོ་འདི་གི་མོ་ནི་ཊའི་ཛི་བྱ་ཆེད་དུ། འོ་འདི་གི་ཨ་ནི་ངེད་ཀྱིས་མོ་ལ་རྒྱབ་སྐྱོར་གནང་། ཨ་ནི་ག་རེ་བྱས་ནས་ལབ་རེད་ལབ། རྒྱུ་མཚན་ག་རེ་བརྟེན་ལབ་རེད་ལབ་ན། མོ་རང་བོད་པ་ཅིག་རེད་འདུག་འོ་འདི་རྒྱབ་སྐྱོར་གཙང་མ་གཙང་རྐྱང་ཅིག་རོ། མོ་སུ་འདྲ་ཅིག་ཡིན་ནའི་རོ། ཨ་ནི་ད་མོ་ངའི་སྒང་ལ་སྐད་བཤད་དུས་མོ་ཆོབ་ཚ་བོ་མཐོང་། ཨ་ནི་ངེད་ཀྱིས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཚོགས་ཞུགས་མགྱོགས་པོ་མགྱོགས་པོ་1000་ལ་སྐྱེལ་རོགས་བྱེད་འདྲ་འདྲ་ལབ་རེད་མ་གཞི། དེ་བས་ང་ངོ་ཤེས་ཀྱི་མ་རེད། ད་མོ་ཡ་སྙིང་རྗེ། ཚོགས་ཞུགས་མང་པོ་ཅིག་ང་ལ་འདི་ཡང་དོགས་པ་འདྲ་ཟ་དུས་ཟེར་རོ། ཡང་ང་ཚོ་ཚང་མ་རུབ་བྱེད་རོ། ཨ་ནི་མི་མང་ལ་ཡང་ཅིག་ག་རེ་ཟེར། ཁི་ཅི་རི་པ་ཀའི་བྱེད་སྒོ་འགྲོ་དུས་མི་གཅིག་ང་ལ་མེ་སེ་ཇི་བཞག་ད་ཁོ་རོ་ཁོང་དམ་ཉམས་སྙིང་རྗེ། ང་ལ་ཨེ་འདྲ་མང་པོ་བྲིས་སོང་། ང་ཨོ་ཕེན་ཆགས་སོང་ར། རྗེས་ལ་བསམ་བློ་བཏང་དུས་དངོས་གནས་ཁོ་ར་མེག་སེན་སི་ལབ་བྱུང་ཡ། ག་ཅི་ལབ་ན་འཕྲིན་ལས་ཁེ་ན་ཌ་ཡོད་རེད་ཡ། ང་ཧ་གོ་གི་མ་རེད་ད། ཁེ་ན་ཌ་ནས་ཡ་ཧོབ་ཏ་ལ་ལྟ་དུས། ཆུ་ཚོད་ཁོ་གཉིས་བི་ཌིའོ་མཐོང་དུས་ཡ། རྗེས་ལ་འོང་། རྗེས་ལ་ངས་འཕྲིན་ལས་ཀྱི་རྗེས་ངས་ལབ་ས་དམ་ཉམས་ལ་ཊི་བེ་ཊན་བིག་བོས་ཀྱི་རིལ་སི་མཐོང་དུས་ཙམ་ང་AI ཇེ་ནེ་རེ་ཊེཌ་རེད་དྲན་སོང་ར། རྗེས་ལ་ང་འཕྲིན་ལས་ཀྱི་རྗེས་གཅིག་ལྟ་ག་འགྲོ་ར། མོ་དེ་འཇམ་ཐིང་ཐིང་འགྲོ་བསྡད་སོང་ཡ། འཇམ་ཐིང་ཐིང་འགྲོ་ཆགས་སོང་ཡ། ཨ་ནི་ང་གཅིག་ལྟ་ག་འགྲོ་སྔོག་འགྲོ་ར། ཆུ་བཟང་ང་ཅིག་སྔོག་ཡོད་ར། ཆུ་བཟང་ན་མི་འདུག་ར། རིལ་སི་བླུགས་མི་འདུག་ ཨ་ནི་འཕྲིན་ལམ་ལ་གཅིག་ལྟ་བ་འགྲོ་དུས་ཡོ། མོ་གི་ཡོ་ཏག་ཏག་བླུགས་ཤག་རོ། ཨ་ནི་ངེད་ཀྱི་ཆོས་བཟང་ལ་བཏང་ཡོད་རོ། ཨ་ནི་ཀོ་ཤན་མརཀ་ཡིན་རོ། ཨ་ནི་ཅིག་དངོས་གནས་རེད་ཤག་ཨ་ནི་ཀོང་གྲེ་ཅུ་ལེ་ཤན་སི་ལབ་ཡོད་རོ། ཨ་ནི་ད་ག་རང་རེད། ཨ་ནི་མ་རེད། ཡིན་པ་དེ་ཡིན་པ་རེད་བ། ཨ་ནི་འོ་འདི་རེད། ཨ་ནི་ང་ཡང་གཅིག་པ་གཅིག་རྐྱང་འདི་ཆགས་སོང་ལས། ད་འདི་ག་ལ་ཡག་པོ་རེད་སྡུག་ཅག་རེད་ལབ་ཤི་ཏོ། ང་ངས་ལབ་ཀྱི་རོ། སུ་གང་ཅིག་མ་རེད་མི་ཡོ། ངས་ཇཇ་ལབ་ཤི་ཏོ། ང་བྱེད་གཙང་མ་གཙང་གི་གཡུག་ཚ་ཡིན། ཁ་ཅིག་ལ་ཇཇ་གཅིག་བྱེད་ཚར་ན་རོ། མི་ཡག་པོ་ལྷག་འགྲོ་ཡོད་ན་སྡུག་ཅག་བཟོ་གི་འདུག་ང་ཚོ་གི་མཐོང་སྟངས། What you ཁ་ས་ག་ལེར་དང་། ང་ཚོ་མཐོང་རྒྱུ་བྱོས་ར། ང་ཚོ་མཐོང་རྒྱུ་དེ་བདེན་པ་ཡིན་པ་ཁྱབ་ཀྱི་མ་རེད་ད་ལོ། ག་རེ་ཡིན་ནའི་མཐོང་རྒྱུ་བྱོས་ར། མཚམས་མཚམས་མཐོང་རྒྱུ་རེད་ད། མི་གཅིག་དཔེ་སྡུག་ཏོ་ཧོ་ཞེད་སྣང་ཚ་ཏོ་ཧོ་ཡོ། ད་མང་ཆེ་མཐོང་གི་ཡོད་འགྲོ་ར། ག་ལེར་ད་མི་གཅིག་ག་སྡུག་ཅག་དཔེ་བསྡུས་རུ་ཡོ། ཡིན་པས་ན་ནང་ལོགས་དེ་མི་རི་མོ་ནང་ལ་ཡོད། རྟགས་རི་མོ་ཕྱི་ལ་ཡོད་ལས་ཤོག་འདི་དངོས་གནས་རེད་ད། འོ་འདི་གིས་ང་ལ་བརྣབ་སེམས་ཕོག་ཚར་ད། ང་བརྣབ་སེམས་ཕོག་ཚར་དུས་ཡོ། ཨ་ནི་ངས་ལབ་ཐུབ་མ་རེད། འདི་ཡག་པོ་རེད་སྡུག་ཅག་རེད་ལས་ཤོག་ཨ་ནི་དེ་འདྲས་འགྲོ་ཡིན་ན་ད་ཁ་ཤས་ཀྱིས་ལབ་ན་ཡང་མུབ་ཨོན་དཔེ་མགྱོགས་པོ་བྱེད་ཤག་ལབ་ཡ་འགྲོ་ད། ཁ་ཤས་ཀྱིས་ལབ་ན་ཏག་ཏག་རེད་ལབ་ཡ། ད་འདི་ཡོད་རེད་ད། འདི་སྡེ་ཚན་མང་པོ་ཡོད་རེད་ད། སྡེ་ཚན་ག་རེ་ཡིན་ན་ཡིན། ང་ལ་ད་ཁྱད་པར་ཡོད་རེད་མི་འདུག་འདི་ངའི་དཀའ་ངལ་མ་རེད་རོ། ཡིན་པ་ཡིན་ན་ད་ང་འདི་གསལ་པོ་བཟོ་དགོས་དྲན་སོང་ར། ཡང་སྙིང་རྗེ་མང་པོ་ཅིག་གིས་འདི་ཨེ་འདྲ་འགྲོ་དྲན་དུས་ཟེར་ཡ། ང་ཚོ་ཚང་མ་རུབ་ཆེ་རོ། ད་ཨོ་ཁེ། ངས་ལབ་ས་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ལབ་ན། ད་ངེད་ཀྱི་འཕྲིན་ལས་སྐོར་ལ་སྐད་ཆ་བཤད་རུ་ཡ། འཕྲིན་ལས་ཁེ་ན་ཌ་རེད་རོ། དེ་ལ་རྒྱ་གར་སླེབས་ཀྱི་ཡོད་ལབ་ནས་ག་དུས་ལབ་ཡོད་རེད་མོ་གི་ཡོ། རྒྱ་གར་སླེབས་ཀྱི་ཡོད་ལབ་ནས་ལབ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད་རོ། ཨ་ནི་ཁོ་རང་གཉིས་ག་འདྲའི་ཐུག་ཡོད་མེད་ཤི་ཏོ། ཁྱོད་རང་ཚོ་སྐུ་མཁྱེན་ད་དོགས་པ་མ་ཟ་རོགས་བྱེད་རོ། ཡང་ངས་ཁོ་ཚོ་དྲན་གྱི་ཡོད་ཟེར་མང་ཅིག་གི་ཡོ། ད་བུ་ཡོད་རབས་ཡང་ཆོས་བཟང་ང་ངས་ལབ་རོ། ཆོས་བཟང་ང་གཉིས་སྐད་ཆ་བཤད་ཀྱི་རེད། མི་ཚེ་ང་ཚོ་སྐད་ཆ་བཤད་ཀྱི་རེད། རོགས་པ་བསྡད་ཀྱི་རེད་ལབ་རོ། ཡང་ཁ་ཤས་ཀྱིས་ཡང་ཚང་མ་ཕར་ཚུར་གྲོས་བསྡུར་བྱེད་ཨེ་འདྲ་བྱས་ནས་རེད་དྲན་གྱི་ཡོད། ང་ཚོ་བར་སྐད་ཆ་བཤད་རེས་ལབ་ན་ད་རྒྱུན་རིང་པོ་ཡོད་མ་རེད། དྲང་པོ་ཤོད་ར། ད་ཁ་སང་གནས་སྟངས་ཆགས་ནས་ཕྱིན་ད་ཡིན་གྱི་ཏིས་ཁོ་རང་འགྲོ་ན་གུ་ཡངས་པོ་ཞལ་སོགས་པ་ཡོད། སྐད་ཆ་འགྲོ་དམིགས་བསལ་ག་རེ་དགོས་ཀྱི་བཤད་ཡོད་མ་རེད་ད། འོན་ཏེ་གི་ཨ་ནི་སྙིང་རྗེ་ཁྱོད་རང་ཚོ་དོགས་པ་འགྲོ་ཡོད་ན་དོགས་པ་ཟ་གི་རེད། སྙིང་རྗེ་མི་སུ་ཡིན་ན་རོ། ཨ་ནི་ཨེ་འདྲས་མ་རེད་ལས་ལོ་སྐུ་མཁྱེན། ཨེ་འདྲས་ང་རང་ཚོ་རོགས་པ་འགྲོ་གཅིག་གི་ཕར་ཚུར་གྲོས་བསྡུར་འགྲོ་བྱེད། ཨ་ནི་མི་མང་ལ་ཨེ་འདྲས་མགོ་སྐོར་གཡོག་གི་ཡིན་ལས་འགྲོ། ད་ངའི་ངོས་ནས་མེད་ལན་ད་གཙང་མ་གཙང་རྐྱང་མེད་ལན་རོ། ཨ་ནི་སྐུ་མཁྱེན་དོགས་པ་མ་ཟ་རོགས་བྱེད་རོ། དོགས་པ་ད་ཟ་གི་རེད། སྙིང་རྗེ་མི་ཡིན་དུས་རོ། ཚང་མ་ད་དོགས་པ་ཟ་གི་རེད་རོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དོགས་པ་ཟ་ཡ་རེད་ཡ། ང་ད་ག་རེ་མི་ག་ཅི་གང་མ་ར་ཡ། ར་འོན་ཏེ་གི་ཨ་ནི་སྐུ་མཁྱེན་རོ། ད་རེས་ངེད་ཀྱི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན་ད་ལོ། གསལ་པོ་བཟོ་ཡ་ཆེད་དུ་རོ། དེ་མིན་ཡང་འདི་ག་རེ་ཟ་ཡ་ཆོ་མེད་གི་འདི་ཨེ་འདྲས་ཁ་ལོར་ད་ངས་ཨེ་འདྲས་ཁ་བཙུམ་བསྡད་བསྡད་ན་ཡང་སྙིང་རྗེ་མི་དེ་ཚོ་དོགས་པ་མང་ཟ་བསྡད་རོ། སྙིང་རྗེ་དོགས་པ་མང་ཟ་བསྡད་ན་སྙིང་རྗེ་ཆོ་མེད་ད། ཁོ་རང་ཚོ་སྙིང་ལ་ན་ཚ་མང་ཆགས། ག་རེ་ནས་རོ། མི་དེ་ཚོ་དོགས་པ་ཚ་བོ་ཡིན་དུས་རོ། ཨ་ནི་ཁོ་རང་གཉིས་དེ་ག་ཆ་རྒྱུ་དེ་ཁོ་རང་གཉིས་རང་ཧ་གོ་རེད་ད། ཁོ་རང་གཉིས་དགའ་བོ་ཆ་རྒྱུ་དེ་ཁོ་རང་གཉིས་ལ་ཡག་ག་སུ་གང་ཅིག་ཧ་གོ་མ་རེད་རོ། ང་དེ་དེ་འདྲས་ཆགས་རེད། དེ་འདྲས་ཐུག་རེད་ལབ་ནས་ཡོ། ང་སྐད་ཆ་རྫུན་མ་བཤད་ཐུབ་ས་མ་རེད་རོ། ཨ་ནི་རྗེས་མ་ཁོ་རང་གཉིས་ཀྱིས་བརྙན་ཐུང་ནང་ལབ་ཀྱི་རེད་རོ། ད་བ་ལབ་སུ་རེད་བཤད་དུས་ལབ་ཀྱི་རེད། ཐུག་སྟངས་དང་ག་རེ་ན་ལབ་ཀྱི་རེད་དྲན་གྱི་འདུག་ད་ལབ་ཀྱི་རེད་ལབ་ན་ཡོ་ལ་རྒྱ་ཡིན་ཤག་ཤག་ཙེ་ཡོ་ཡ་ལབ་མ་སོང་ལབ་ཡོ་ཡ་ཅེ་ལབ་མ་སོང་བ་བྱས་ན། འོན་ཏེ་གལ་སྲིད་ཁོ་རང་ཚོ་གཉིས་ཀྱིས་ད་ལབ་སུ་རེད་བཤད་ན། ཨ་ནི་འདི་ན་གཙང་མ་ལབ་ཀྱི་རེད། ཐུག་སྟངས་དང་ག་རེ་ན་འབྲེལ་བ་ཡོད་ད་ག་འདྲས་ཆགས་ཡོད་མེད་ཅིག་ཡོད་ར། ང་ཡང་དེ་ཤོག་ཁ་འགྲོ་རག་སོང་། འོན་ཏེ་ལབ་འདོད་བྱུང་སོང་ར། ཨ་ནི། ཨེ་ནི་ཝེ་སི་ར་ཁོ་རང་གཉིས་ཆ་ལ་དེ་ཀོང་གྲེ་ཅུ་ལེ་ཤན་སི་ལབ་ད། མི་ཚེ་ལ་དེ་ཐུང་ཐུང་ར། ཨ་ནི་ད་ག་རེ་ཡིན་ན་ད་ཕར་ཚུར་ད་ག་རེ་བསླབ་བྱ་ག་རེ་རྒྱོབ་ད་བསླབ་བྱ་འགྲོ་ད་རྒྱ་ཞུ་ཞུ་ང་ག་དགོས་ཀྱི་མ་རེད་ར། མ་རེད། ཨ་ནི་ཁོ་རང་གཉིས་རྒྱུན་རིང་པོ་གནས་ཀྱི་ཡོད་ནའི་འདྲ། ཡང་དུས་ཚོད་ཐུང་ཐུང་ཅིག་གནས་ཀྱི་ཡོད་ནའི་འདྲ། ཁོ་རང་གཉིས་མི་ཚེ་རེད། ཨ་ནི་ང་ད་ཞུ་ཞུ་ལབ་ཐུབ་ས་མ་རེད་ཡ། ཡང་ལབ་བྱས་ན་ལབ་ཆོག་བུ་ཡ་རང་མི་གཞན་པ་ལ་བསླབ་བྱ་རྒྱག་དུས་ལབ་ཆོག་ཨེ་འདྲ་འདུག་ལབ་ཀྱི་རེད་མ་རེད། འོན་ཏེ་གི་ད་བརྙན་ཐུང་ད་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན་རོ། ཨ་ནི་ང་འབྲེལ་བ་མེད་ལན་དུ་ལོ། ཁོ་རང་གཉིས་ག་འདྲས་ཐུག་ཡོད་མེད་ཞིག་ཏོ། འདི་བར་ལ་ང་ལ་ནོ་ལེཇ་ཟི་རོ་ཡིན། འོན་ཏེ་ལན་ཡིན། ཨ་ནི་དེ་ཁོ་རང་གཉིས་ཀྱི་ད་ལྟ་འབྲེལ་བ་ཞིག་ཏོ། འོན་ཏེ་ལ་ང་རང་འགྲོ་ན་ཡང་དྲང་པོ་ཤོད་ར། All the best, congratulations. ཨ་ནི་ཨེཌ་ཝེན་ཅར་འདི་ག་རེ་ཟ་སག་སེས་ཕུལ་ཡོང་བའི་རེ་བ་ཡོད་ལབ་ཞོ། འོན་ཏེ་ལན་ཡིན། དེ་མིན་ག་རེ་ལབ་པ་མ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་འདོད་ན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།